ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཉེ་ཆར་འཛམ་གླིང་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཏོག་དབྱིབས་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་ནད་དུག་རིགས་གསར་པ་ཨོ་མི་ཁྲོན་ཞེས་པ་དེ་ཁྱབ་གདལ་ཤུགས་ཆེར་འགྲོ་ནས་དཀྱོགས་མཚམས་ཤིག་ལ་སླེབས་ཡོད་པ་དང་། མི་རྣམས་ལ་རིམ་པས་ནད་དུག་དང་མཉམ་གནས་བྱེད་དགོས་པའི་ལྟ་བ་ཆགས་ཡོད་པ་རེད། འོན་ཏེ་རྒྱ་ནག་སྲིད་གཞུང་གིས་ནད་དུག་གཙང་སེལ་གྱི་སྲིད་ཇུས་ཞེས་པ་དེ་ད་ལྟ་ད་དུང་མུ་མཐུད་ནས་ལག་ལེན་བསྟར་བཞིན་ཡོད་པ་མ་ཟད། 2022ལོ་ཡི་པེ་ཅིང་གི་དགུན་དུས་ཨོ་རྩལ་འགྲན་ཚོགས་དང་དཔྱིད་གསར་དུས་ཆེན་ཞེས་རྒྱ་ནག་གི་ལོ་གསར་སླེབས་ལ་ཉེ་བའི་སྐབས་འདིར། རྒྱ་ནག་སྲིད་གཞུང་གིས་ནད་དུག་འགོག་སྲུང་སྐོར་གྱི་དམ་དྲག་སྔར་ལས་ཇེ་ཆེ་དང་། ད་ལྟ་གྲོང་ཁྱེར་འགའ་ཤས་ལ་སྒོ་རྒྱ་བསྡམས་ཏེ་མི་རྣམས་ཀྱི་འཚོ་བ་ལ་གནོད་སྐྱོན་ཚབས་ཆེ་ཐེབས་ཡོད་པའི་གནས་ཚུལ་ཐོན་འདུག་དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ། དེང་སྐབས་རྒྱ་ནག་ནང་དུ་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བའི་གནས་སྟངས་དང་། དེ་བཞིན་རྒྱ་ནག་གིས་ནད་དུག་གཙང་སེལ་བྱེད་པའི་སྲིད་ཇུས་དང་དེ་ཡི་ཤུགས་རྐྱེན་སོགས་ཀྱི་སྐོར་ནས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྒན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། རྒན་ལགས། ད་དེ་རིང་ཁ་སང་གི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་པ་ལྟར་བྱས་ན། ད་ད་ལྟའི་ཆར་རྒྱ་ནག་གི་གྲོང་ཁྱེར་དང་ཞིང་ཆེན་14ཙམ་གྱི་ནང་ལ་ད་ནད་དུག་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། ཅིག་ས་གནས་ཀྱི་མི་ཚོ་ལ་ད་སྲིད་གཞུང་གིས་འགྲོ་འོང་བཀག་སྡོམ་ཤུགས་ཆེ་བྱས་ཡོད་པའི་དེ་འདྲ་གནས་ཚུལ་ཐོན་འདུག་རྒན་ལགས་ནས་ད་ད་ལྟའི་གི་ཆ་ལ་ཅིག་རྒྱ་ནག་ནང་གི་ནད་དུག་ཁྱབ་གདལ་འགྲོ་བའི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན་དེ་ངོ་སྤྲོད་ཅིག་གནང་རོགས། རེད། ད་ད་རེས་ཉེ་དུས་རང་བྱུང་བའི་གནས་ཚུལ་ཆེན་པོ་འདི་ཁ་ཤས་བྱུང་སོང་ཨ། དང་པོ་དེ་ཕ་གིའི་རྒྱ་ནག་གྲོང་ཁྱེར་ཤི་ཨན་ཟེར་མཁན་དེ་ནང་ལོགས་ལ་ཡ། ཟླ་བ་12པའི་ཚེས་པ་23ཉིན་ཁ་ནས་ཡིན་ན་གྲོང་ཁྱེར་ཆ་ཚང་བེད་སྒོ་བརྒྱབ་བྱས། ད་འགྲོ་སྐྱོད་ད་བྱེད་མ་བཅུག་བྱས། ཐོག་ཉོ་ཆ་རྒྱག་ག་ད་མ་བཏང་བྱས་བྱས་མི་ས་ཡ་13ཙམ་ཡོད་རེད། ད་དེ་ནས་དེ་ནང་ལོགས་ལ་ཡ། ཤི་ཨན་ནང་ལོགས་ལ་ཡ་ཁོང་ཚོས་ན་ཚ་འདུག་ཟེར་ཡག་གི་ན་ཚ་དེ་ཅིག་སྟོང་ཕྲག་གཅིག་གཉིས་ཅིག་ཐོན་ཤག་དེ་ཚོ་ཐོན་པ་དེ་ཚོ་ཡིན་ན་མང་ཆེ་ཡིན་ན་དེ་ཉིད་ལ་ཌེལ་ཊ་ཟེར་མཁན་དེ། ད་གང་ལྟར་ཏོག་དབྱིབས་ནད་དུག་ནང་གི་རིགས་ཕྲན་བུ་རྙིང་འབྱོར་བ་འདིའི་རིགས་རེད་ཤག་ད་ཡིན་ན་ལས་འདི་རྗེས་ལ་ཡ། རྒྱ་ནག་གི་གྲོང་ཁྱེར་མང་པོ་ཅིག་ནང་ལོགས་ལ་ཡ་འདི་ཨོ་མི་ཁྲོན་ཟེར་མཁན་དེ་ཨ་ནི་ཐོན་པའི་གནས་ཚུལ་མང་པོ་ཞིག་བྱུང་ཤག་ད་ཨོ་མི་ཁྲོན་ཟེར་དེ་ང་ཚོ་ཚང་མས་མཁྱེན་གྱི་རེད། ད་ཨ་མི་རི་ཀའི་ནང་དུ་ཡིན་ན་ཁོ་ན་ཚ་འདི་འབྱོར་བའི་རྗེས་ལ་ཡིན་ན་ཁོ་འགོས་མགྱོགས་པོ་ཞེ་པོ་སོང་ཨ། འགོས་ལས་སླ་པོ་ཞེ་པོ་བྱས་བྱས་ཡིན་ན་གང་ལྟར་མི་གཅིག་འགོས་ཤག་ཟེར་བྱས་ད་ནིའུ་ཡོག་ལ་ཁ་སང་ད་བར་གཅིག་འདུག་ཟེར་བྱས་ཨ་མི་རི་ཀའི་ནང་མངའ་སྡེ་འདི་ནང་གཅིག་འདུག་ཕ་གི་ནང་གཅིག་འདུག་ཟེར་བྱས་ཉི་མ་གཉིས་གསུམ་ཞིག་མ་ལབ་པའི་རྗེས་ལ་ཡིན་ན་གང་ལྟར་ཅིག་གི་མི་ཁྲི་ཕྲག་མང་པོ་ལ་ཡ་ད་གང་ལྟར་འགོས་ཚར་འདུག་ཨ། བྱས་བྱས་འགོས་བདེ་པོ་ཞེ་པོ་ཅིག་ཡོད་པ་དེ་མངོན་གསལ་དོད་པོ་རེད། བྱས་ཙང་ན་ཚ་འདི་ཡིན་ན་འགོས་སའི་འདི་གནས་ཚུལ་མང་པོ་ཅིག་དང་པོ་དེ་ཡིན་ན་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན། ཐེན་ཅིན་ཡིན་ན་གྲོང་ཁྱེར་པེ་ཅིན་དང་ཞེ་དྲག་ཐག་ཉེ་པོ་ཡོད་རེད། དེའི་རྗེས་ལ་ཡིན་ན་ད་ཅིག་གི་ཧེ་ནན་གྱི་ལི་ཀྲོའུ་དང་ཨན་ཡང་དང་ཏཱ་ལན་དང་ཀོང་ཀྲོའུ། ཀོང་ཏུང་གི་ཞིང་ཆེན་ནང་ལོགས་ཀྱི་ཡ་དཔེ་ཆ་བཞག་ན་ཀྲུའུ་ཧའེ་དང་ཧྲེན་ཀྲེན་དང་ཀོང་ཀྲོའུ་དང་ཧྲང་ཧའེ་གྲོང་ཁྱེར། ཐ་ན་ཕར་བཞག་བྱས་ཡིན་ན་ད་པེ་ཅིན་ནང་ལོགས་ལ་གང་ལྟར་ན་ཚ་འདི་འདྲ་འདུག་ཟེར་བྱས་བུ་མོ་གཅིག་ན་ཚ་འདུག་ད་དེ་ཨོ་མི་ཁྲོན་འདུག་ཟེར་བྱས་ཁོ་ཚོས་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཤག་ད་ཚོད་དཔག་རེ་བྱས་པ་ཡིན་ན་ད་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་པ་ལས་ཕལ་ཆེར་ག་ཆེན་གྱི་ཕལ་ཆེར་མང་ང་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་རྒྱ་ནག་རྒྱུན་དུ་ཁོ་རང་ནས་དེ་ཚོ་གང་ལོག་ཅིག་གི་གྲངས་འབོར་ཞིག་དང་ཅིག་གི་ཕྱི་གསལ་ནང་གསལ་ཅིག་བཤད་ཀྱི་མ་རེད་པ། འདི་ག་འདི་ད་ལྟ་ཡིན་ན་ད་ཨོ་ལིམ་པིག་གི་རྩེད་འགྲན་ཡོད་དུས་ཙམ་པ་མི་མང་པོས་དོགས་པ་བྱས་བྱས་པ་ན་རྒྱ་ནག་གི་དེ་ཚོའི་བཤད་སྟངས་དེ་ཚོ་བལྟས་པ་ཡིན་ན་ད་ཕལ་ཆེར་དེ་ཚོ་ད་གྲངས་ཀ་དངོས་གནས་ཀྱི་དེ་ལས་སྡུག་གི་མེད་འགྲོ་ཟེར་མཁན་མང་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན་དེ་ཡང་གཅིག་ཁོ་ག་ཚོད་རེད། ང་ཚོས་སྤྱིར་བཏང་གི་ང་ཚོ་འདི་འདོད་པ་འཕྲོད་བསྟེན་དང་འདི་སྐོར་ལ་ཡང་ཞིབ་འཇུག་དང་མཁས་པ་དང་འདི་ག་ག་མ་རེད། ང་ཚོ་རྒྱུན་དུ་མིའི་གཅིག་རྒྱུན་ཤེས་ཀྱི་ངོས་ནས་བསམ་བཏང་པ་ཡིན་ན་ཨོ་དེ་ཚོ་ད་ག་འདྲ་ཡིན་ན་བསམ་བསམ་དེ་གི་ཁོ་ཚོའི་གདོང་བ་དཔེར་ན་ཆ་བཞག་ན་པེ་ཅིན་ནང་ལོགས་ཆ་བཞག་པ་ཡིན་ན་པེ་ཅིན་ནང་བུ་མོ་རུས་མིང་སུང་བྱས་པ་ཞིག་འདུག་བུ་མོ་དེ་ཁ་སང་ཚེས་པ་11་12དུ་བ་ལ་ཡ་ན་ཚ་རྩད་གཅོད་ཐོག་བྱས་ཡིན་ན་གང་ལྟར་བུ་མོ་དེ་ཨོ་མི་ཁྲོན་འདུག་ཟེར་བྱས་རྩད་གཅོད་ཐོན་པ་རེད། མོ་རང་གཅིག་ཚ་བ་རེད་འདི་བས་རྒྱས་གཅིག་བྱས་བྱས་བརྟག་དཔྱད་བྱེད་ག་ཕྱིན་ཡོད་ས་རེད། བྱས་བྱས་ཡིན་ན་ཨོ་མི་ཁྲོན་འདུག་ད་རྒྱ་ནག་གཞུང་གིས་ད་ལྟ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། བུ་མོ་འདི་ལ་ཡ་ཡིན་ན་ཨ་ནི་ཁེ་ན་ཌ་ནས་ཨ་ནི་གཅིག་གིས་དེ་འབྱོར་ཤག་ཡི་གེ་འབྱོར་ཤག་ཡི་གེ་དེའི་ནང་ལོགས་ཕྱི་ལོགས་ཡིག་སྐོགས་དང་ཨ་ནི་ཡི་གེ་ནང་ལོགས་གཉིས་ཆ་ལོགས་ལ་ཡིན་ན་ཨོ་མི་ཁྲོན་འདུག་ད་དོན་དག་བཤད་པ་ཡིན་ན་གང་ལྟར་གཅིག་གིས་ཁེ་ན་ཌ་ནས་ཡི་གེ་བསྐུར་མཁན་དེ་ཨ་ནི་ན་ཚ་ན་གི་ཡོད་པ་བྱས་ཨ་ནི་དེ་ཡི་གེ་དེ་བསྐུར་བྱས་ཡིན་ན་ཐེན་ཅིན་འབྱོར་མ་རེད་པེ་ཅིན་འབྱོར་བྱས་ཨ་ནི་བུ་མོ་དེའི་ཡིག་སྐོགས་དེ་ཡར་ཁ་ཕྱེ་བྱས་ད་ཡི་གེ་ནས་འབྱོར་ཤག་འགོས་པ་རེད། ད་དེ་འགོས་པའི་རྗེས་ལ་ཡིན་ན་བུ་མོ་དེ་ཉི་མ་ཁ་ཤས་ཀྱི་རིང་ག་ཕར་ཚུར་ད་མོ་རང་ལས་ཀ་ཕྱིན་ཤག་གློག་བརྙན་ལྟ་ག་ཕྱིན་ཤག་ཟ་ཁང་ཟ་ག་ཕྱིན་ཤག་འདོད་པ་ངོ་ཤེས་པ་ཐུག་ག་ཕྱིན་ཤག་འདི་འདྲས་བྱས་བྱས་ཡིན་ན་ད་དཔེ་སྤྱི་སྤྱོད་རླངས་འཁོར་བསྡད་ཤག་སྒེར་གྱི་མོ་ཊའི་ནང་བསྡད་ཤག་ད་ག་ས་གར་ཕྱིན་འདུག་ཨང་། འདི་གའི་སྒང་ག་ཁོ་ཚོ་ད་རྒྱ་མི་ཚོ་འདི་སྒང་ལ་ཞེ་པོ་ཅིག་བཙན་པོ་དབང་བཙན་ཤེད་ཆེན་པོ་བྱས་བྱས་གང་ལྟར་རྩད་གཅོད་བྱས་བྱས་མི་ཁྲི་གཅིག་ཅིག་ལ་ཡང་འབྲེལ་བ་བྱས་བྱས་བུ་མོ་དེ་བྱས་བྱས་ཡིན་ན། བུ་མོ་དེ་མི་ཁྲི་གཅིག་འབྲེལ་བ་བྱེད་སའི་མི་དེ་ག་དེ་རྩད་གཅོད་བྱེད་དུས་འདི་གའི་ཚང་མ་ལོག་ལ་འགོས་མི་འདུག་བུ་མོ་དེ། ད་བྱས་ཙང་འདི་ནང་ལོགས་ཁོ་དོན་དག་གཉིས་ང་ཚོ་ག་འདྲས་ཉན་པ་ཡིན་ནའི་ཡོང་མ་སྲིད་པའི་བཟོ་འདུག་ཨ། དང་པོ་དེ་ཡིན་ན། ཡི་གེ་ནས་ཡིན་ན་ཨ་ནི་འགོས་བཞག་ས་དེ་ཡིན་ན་མཁས་པ་གང་ག་ལོག་ཟེར་གྱི་འདུག་ད་འདི་འདི་སྐོར་ཡིན་སྐོར་སྲིད་ཀྱི་མ་རེད་ཟེར་འདི། གང་ལྟར་ཁོ་ནད་དུག་དེ་འདི་ཡི་གེ་ཤོག་གུ་དང་འདི་འདྲས་སྒང་ལ་ཡར་ཕ་གིར་ཐུག་པ་ཡིན་ནའི་ལས། ཁོ་ཐུག་པའི་རྗེས་ལ་ཡ་སྐར་མ་ཁ་ཤས་དང་ཨ་ནི་ཅིག་ཆུ་ཚོད་གཅིག་གཉིས་ཤིག་ནང་ལ་ཁོ་ནད་དུག་གི་ནུས་པ་དེ་ཆ་ཚང་བརླག་ཁོ་ཤི་འགྲོ་གི་ཡོད་ས་རེད། དེ་འདྲ་སོང་ཙང་ས་ཤར་རྒྱག་ཁེ་ན་ཌ་ནས་ད་པེ་ཅིན་བར་དུ་འབྱོར་དགོས་བྱུང་ན་ཉུང་ཤོས་ལ་ཉི་མ་བཞི་ལྔ་ཅིག་དེ་ཁོ་འགྲོ་དགོས་ཀྱི་ཡོད་རེད་པ། གལ་སྲིད་འདི་འདྲས་ཡིག་ཐོག་ནས་འདི་འདྲས་མི་འགོས་བྱས་ན་གི་ཡོད་འདི་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་སྦྲག་ཁང་གི་མི་ལས་ཀ་བྱེད་མཁན་མི་དེ་ཚང་མ་ལོག་ན་ཚ་ཡོད་ཀྱི་རེད། དེ་དུས་ཡོང་འཁོར་མ་སྲིད་པ་རེད། ད་གལ་སྲིད་འདི་འདྲས་ཡིན་པ་ཡིན་ན་རེད་པ། ད་སྦྲག་ནས་འབྱོར་བྱས་འདི་འདྲས་ཡིན་པ་ཆ་བཞག་པ་ཡིན་ནའི་ད་དེ་བུ་མོ་ན་བའི་རྗེས་ལ་ཡ་བུ་མོ་དེ་མི་ཁྲི་གཅིག་ཐུག་བྱས་ཡང་འདི་གས་དེ་མ་འགོས་པ་ག་རེ་རེད། ད་བྱེད་སྟངས་འདི་འདྲས་གསུམ་དེ་སྐད་ཆ་གང་ལྟར་ཁྱོད་ཀྱི་ཁོ་རྒྱུ་མཚན་ལ་ཡ་ཅིག་གཞི་བཞག་བྱས་རྩད་གཅོད་བྱེད་ག་བྱས་ནས་ཁོ་ར་མ་འཕྲོད་པའི་འདི་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་ད་ཡིན་ན་ལས་ག་ཚོད་རེད། ཚང་མ་ལོག་གི་པེ་ཅིན་ཏིས་གོམ་མདོག་ཁ་པོ་སོང་འདུག་བོད་ནང་དུ་ལྟད་མོ་གཟིགས་མཁན་ཚོས་ཨ་མི་རི་ཀའི་ནང་ད་ཁྲི་ཕྲག་མང་པོ་ན་གི་ཡོད་རེད། ང་ཚོ་དེ་རྒྱ་ནག་ནང་གཅིག་གཉིས་འདུག་དེ་ཧང་སང་སང་བྱེད་དགོས་ཡ་ག་རེ་ཟེར་ཅིག་ད་ད་ག་དངོས་གནས་རེད། དངོས་གནས་ཨ་མི་རི་ཀའི་ནང་ལ་ད་རེས་ཁ་སང་ཨོ་མི་ཁོ་རོན་ད་ཕལ་ཆེར་ཨ་མི་རི་ཀའི་ནང་ཉི་མ་གཅིག་ལ་ཡ་མི་ས་ཡ་གཅིག་ཙམ་དེ་ན་གི་འདུག་ག་བྱས་བྱས་དངོས་གནས་འདི་སྔོན་ལ་མི་འདས་གྲོངས་མང་པོ་སོང་པ་རེད། ད་གཞུང་གི་ལས་ཀའི་དེ་ཚོ་ཚགས་ཚུད་པོ་མ་བྱུང་བ་བྱས་ཨ་མི་རི་ཀ་ལ་སྐྱོན་ཞེ་པོ་བྱུང་སོང་། ད་དེའི་སྐོར་དེ་ཡིན་ན་ཨ་མི་རི་ཀ་ནང་ཉི་མ་རྟག་པར་བཤད་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་ཕྱི་ག་ཚོད་རེད་དེ། བརྙན་འཕྲིན་ཁང་དང་མི་སྒེར་དང་ཚང་མ་ལོག་གི་འདི་སྐྱོན་དེ་ག་ཧ་མ་གོ་བ་འདི་དང་འདི་བཤད་མ་ཆོག་དང་འདི་ག་ག་མ་རེད། བཤད་ཀྱི་ཡོད་རེད། རྟག་པར་བཤད་ཀྱི་ཡོད་རེད། ད་ང་ཚོ་འདི་རྒྱ་ནག་འདི་དོ་སྣང་བྱེད་དགོས་ག་རེ་ཟེར་ན་རྒྱ་ནག་གི་ད་ག་ན་ན་ཚ་གཅིག་གཉིས་ཐོན་ན་ལས་ཁོ་ཚོས་ཁྱོན་ནས་རྒྱ་ནག་ལ་ཡ་ན་ཚ་ཅི་ཡང་མེད་པ་བཟོ་གི་ཡིན། གཙང་སེལ་བྱེད་ཀྱི་ཡིན་བྱས་བྱས་ད་ཁོ་བརྡབ་གསིག་ཆེན་པོ་ཞེ་པོ་གཏོང་ང་གྲོང་ཁྱེར་སྒོ་རྒྱག་ཡག་ད་དེ་འདྲ་ཞེ་པོ་ཅིག་འདི་ག་དེ་ཨོ་ལིམ་པིག་བཙུགས་འགྲོ་ཡོད་རེད། ད་རྒྱ་ནག་གི་ག་ཚོད་རེད་དེ་ཆབ་སྲིད་ལས་འགན་སོ་སོ་བྱས་བརྩི་དུས་ད་འདི་ཁོ་རང་ལ་ཡ་རྒྱ་ནག་གི་ཁྱད་ཆོས་ལྡན་པའི་ཁོའི་ཛ་དྲག་གི་གནས་ཚུལ་ཆགས་བསྡད་ཤག་ལགས་སོ། ད་འཛམ་བུ་གླིང་ཐོག་ལ་ད་ནད་དུག་དེ་ཅིག་རྦད་དེ་གཙང་སེལ་བྱས་ནས་ད་ནད་པ་གཅིག་ཀྱང་མེད་པ་བཟོ་གི་ཡིན་ཟེར་དེ་འདྲ་ཅིག་དངོས་སུ་གསལ་བསྒྲགས་བྱེད་མཁན་འདྲ་བྱས་ན་ད་རྒྱ་ནག་རྒྱལ་ཁབ་གཅིག་པུ་ཡིན་ས་རེད། ད་ད་ལྟ་ཅིག་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་དེ་གི་རྒྱ་ད་ནད་དུག་དེ་ཅིག་རྦད་དེ་མེད་པ་ཆགས་རྒྱུ་མེད་པ་དང་ད་དེ་སྔོན་ཨེ་ཛི་ན་ཚ་དང་ཅིག་སར་སི་ན་ཚ་འདྲ་པོ་ཅིག་ད་མ་འོངས་པ་མུ་མཐུད་ནས་ཅིག་མིའི་རིགས་དང་ཅིག་ཡུན་རིང་པོ་མཉམ་གནས་བྱས་ནས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་ནའི་རྒྱ་ནག་སྲིད་གཞུང་གིས་ཅིག་ད་ལྟ་བར་དུ་ཅིག་ནད་དུག་གཙང་སེལ་བྱེད་ཡ་གི་སྲིད་ཇུས་ལག་ལེན་བསྟར་ཡོད་རེད། རྒྱ་ནག་གིས་ལག་ལེན་བསྟར་བཞིན་པའི་ནད་དུག་གཙང་སེལ་གྱི་སྲིད་ཇུས་ཟེར་ཡ་དེ་ལ་ཅིག་ང་ཚོས་གོ་བ་ག་འདྲ་འདྲ་ཅིག་ལེན་དགོས་རེད། དེ་དང་ཅིག་རྒྱལ་ཁབ་གཞན་པ་ཚོ་གི་ནད་དུག་འགོག་སྲུང་གི་བྱེད་ཐབས་ལ་མ་འདྲ་ས་གཙོ་བོ་ག་རེ་ཡོད་རེད། ད་ངས་བྱས་ན་ཁོ་ནད་དུག་ཁོ་སྔོན་འགོག་བྱེད་ཡ་དང་བཀག་འགོག་བྱེད་ཡ་དང་དེའི་ཁོའི་འཐབ་རྩོད་དེ་བརྒྱུད་རིམ་རེ་ཁ་ཤས་ཤིག་བརྒྱུད་སོང་གི་འདུག་དང་པོ་དང་པོ་དེ་ད་ནད་དུག་དེ་ཝུ་ཧན་ནས་བྱུང་བ་རེད། རྒྱ་ནག་དེའི་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་ཤེས་བཞིན་དུ་གང་ལྟར་སྦས་ཨ་ནི་ཕྱི་ལ་མ་ལབ་བྱས། ད་དེ་ཚོའི་རྐྱེན་གྱིས་ཡིན་ན་ད་དེ་རིང་ཁ་སང་འཛམ་བུ་གླིང་སྐོར་ད་དེ་ད་སྡུག་པོ་ཞེ་པོ་མྱངས་དགོས་ཁེལ་སོང་ང་། ད་དེའི་རྒྱུ་རྐྱེན་གཙོ་བོ་དེ་སྐབས་དེ་ཡིན་ན་ན་ཚ་དེའི་རིགས་དེ་ཡིན་ན་འཛམ་བུ་གླིང་ནང་ལ་ད་རིང་བྱུང་བ་དང་པོ་མ་རེད། སྔས་མ་འཇར་མ་ནི་འདི་བ་ལ་བྱུང་ཤག་རྒྱ་ནག་ལ་སྔས་མ་གཞན་པ་ཅིག་བྱུང་མྱོང་བ་རེད། ཁོ་བཀའ་གདམས་དེ་དང་པོ་དང་པོ་ཐོན་དུས་ཙམ་པ་དེ་བཀག་འགོག་ཡག་པོ་བྱེད་ཐུབ། ཕྱི་གསལ་ནང་གསལ་བྱས་བྱས་བྱས་པ་ཡིན་ན་ད་ཁོ་ད་ག་རང་ལ་དེ་དུས་ཙམ་པ་ད་མི་10 20 100 ཁྲི་1ལ་ཡིན་པ་ཡིན་ན་ལས་ད་དེ་བཀག་འགོག་བྱེད་ཐུབ་རེད་བ། ད་དེ་བྱས་ཚར་བའི་རྗེས་ལ་ཡིན་ན་ཨ་ནི་ད་ཁག་པོ་ཞེ་པོ་ཆགས་བྱས་ད་འཛམ་བུ་གླིང་ཁོ་རང་ཁྱབ་ཁྱབ་རེད་བ། བྱས་ཙང་དེ་ཁོ་རིམ་པ་དང་པོ་དེ་ཕ་གིའི་རྒྱ་ནག་གིས་སྦས་སྐུང་བྱས་བྱས་ཅིག་མ་བྱུང་བ་བྱས། ད་དེའི་རྗེས་ལ་ཡང་ཅིག་རྒྱ་ཁྱབ་ཆེན་པོ་ཆགས་ཚར་བའི་རྗེས་ལ་ཡིན་ན་རྒྱ་ནག་གི་ཝུ་ཧན་བེད་གྲོང་ཁྱེར་སྐོར་སྒོ་བརྒྱབ་ཞེ་པོ་བྱས་བྱས་རྒྱ་ནག་ནང་དམ་དྲག་ཞེ་པོ་བྱས་བྱས་ཡིན་ན་ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཁོ་ན་ཚ་ཁོ་བཀག་ཐུབ་སོང་བ། རྒྱ་ནག་ནང་ལོགས་ལ་ཡ། ད་ཡིན་ན་ལས་འཛམ་བུ་གླིང་ཁོ་རང་ཁྱབ་བསྡད་ཡོད་རེད། ད་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གི་བྱེད་སྟངས་དེ་ཚོ་ལ་ལད་ཟློས་རེ་བྱས་བྱས་ཡིན་ན་དོ་པ་སྒོ་བརྒྱབ་ཡ། ཟ་ཁང་སྒོ་བརྒྱབ་ཡ། དེ་འདྲའི་བཀག་འགོག་བྱེད་ཡ་དེ་ཚོ་མང་པོ་ཞིག་བྱས་པ་དེ་ལས་ཡིན་ནའི་ད་རྒྱ་ནག་ནང་བཞིན་བྱས་བཙན་པོ་དབང་ཡོད་བྱས་བྱས་ཡིན་ན་དེ་ག་ཚོད་བྱེད་ཡག་གི་ནུས་པ་དང་དབང་དང་དེ་ཚོ་གང་ག་གཞུང་ལ་མེད་དུས་གང་ལྟར་ཅིག་གི་ཅིག་བྱེད་ཁག་ཅན་མི་ཞིག་ཐག་ཚོད་ཁུར་བཅད་མ་བྱུང་བྱས་བྱས་ཡིན་ན་ད་མི་དཔེ་སྟོང་ཕྲག་ཁྲི་ཕྲག་ད་ས་ཡ་མང་པོ་ལ་ཡ་ན་ཚ་ན་ད་འདས་གྲོངས་སོང་པ་ཆ་བཞག་པ་ནས་ས་ཡ་བརྒལ་བསྡད་པ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་དངོས་གནས་ད་བརྡབ་གསིག་ཆེན་པོ་ཞེ་པོ་བྱུང་སོང་ང་། ད་འདི་ཁོ་རིམ་པ་རེ་གཅིག་བྱས་པ་རེད། ད་ཡིན་ན་ངས་བྱས་ན་ད་རེས་ཁ་སང་ཡིན་ན་ཉེ་དུས་རང་ད་རིམ་པ་གསར་པ་དེ་སླེབས་ཤག་བསམ་གྱི་འདུག་འདི་ག་རེ་ཟེར་ན་ཁོ་དང་པོ་དེ་ནད་དུག་ཨོ་མི་ཁོ་རོན་ཟེར་དེ་ཁོའི་ཁྱད་ཆོས་རེ་ཅིག་ཡིན་ན་ན་ཚ་དེ་འགོས་བདེ་པོ་ཞེ་པོ་བྱས། ད་ཡིན་ན་ནད་དུག་གི་དུག་གི་ཁོའི་དུག་རྫས་དེ་དེ་ག་ཆེན་པོ་མེད་པ་བྱས་བྱས་ཡིན་ན་མི་སྡུག་པོ་ན་ཡག་དང་འདས་གྲོངས་སོང་ཡག་གི་གྲངས་ཀ་དེ་ཞེ་དྲག་ཉུང་ཕྱིན་འདུག་ཨ། འདིའི་ཁ་འདི་དམིགས་བསལ་ཡིན་ན་ད་འདས་པའི་ལོ་དེའི་ནང་ལོགས་ལ་ཡ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་དངོས་གནས་ནུས་པ་ཆེན་པོ་ཡོད་པའི་འདི་སྔོན་འགོག་སྨན་ཁབ་འདི་ཁག་ཅིག་ཐོན་བྱས་ཡིན་ན་ད་སྔོན་འགོག་སྨན་ཁབ་ཨ་མི་རི་ཀའི་ནང་དུ་ཡིན་ན་ད་གང་ལྟར་བལ་བལ་ལོ་ལོ་ཅིག་རྒྱག་ས་ཡོད་རེད། འདི་ཚོའི་ཨ་ནི་ཁོ་ན་ཚ་དེ་འགོས་ཡག་ལ་ཡ་ད་གི་བཀག་མ་ཐུབ་ཡིན་ནའི་ཁོ་འགོས་ཚར་ནས་ཡིན་ན་སྡུག་མ་ན་ཡག་དེའི་ནུས་པ་དེ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བ། བྱས་ཙང་ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལ་མི་ས་ཡ་གཅིག་གཅིག་ན་གི་ཡོད་རེད། དེ་ལས་ཡིན་ནའི་སྨན་ཁང་དེ་ཚོ་ད་དུང་ནད་པ་མང་རུ་དེ་ཕྱིན་བཞག་ས། དེ་ལས་ཡིན་ནའི་ལས་ཁོ་སྨན་ཁང་དེ་ཉལ་ནས་བྱས་བེད་སྨན་ཁང་ནང་ཉལ་ཁྲི་མེད་པ་དང་འདི་དཀའ་ངལ་འདི་ཡང་ད་གི་གོ་ཡག་གང་ཡང་མི་འདུག་ཨ། དེ་གཅིག་བྱས། དེ་ག་འདི་ཁོ་ན་ཚ་བཅོས་ཡག་གི་སྨན་གསར་པ་གཅིག་གཉིས་ཐོན་ཡོད་རེད། དེ་གའི་ཚང་མ་ལོ་ཚུར་དུམ་དུས་ཙམ་པ་ ད་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་ན་ཚ་དང་མཉམ་གནས་བྱེད་ཡག་གི་སྲིད་ཇུས་དེ་ཡིན་ན་ད་དངོས་སུ་རྒྱལ་ཁབ་ཚང་མ་ལོག་གི་ཞེ་པོ་ཅིག་ད་ནས་བཟུང་བྱས་ཡིན་ན་ད་ན་ཚ་མཉམ་གནས་བྱེད་ཀྱི་ཡིན། ད་ང་ཚོ་གིས་སྔོན་འགོག་ལས་ཀ་བྱེད་དགོས་མ་རེད་ཅེས་ཟེར་མཁན་དེ་བྱུང་མ་སོང་། དེ་ལས་ཡིན་ནའི་ལས་ད་གང་ལྟར་དེ་ལམ་ཁ་དེ་གང་ལྟར་འགྲོ་རྒྱུ་ཡིན་པ་གསལ་པོ་རེད། ཁ་ཤས་ཟེར་ཡ་བྱས་ན་དབྱིན་ཇིའི་རྒྱལ་ཁབ་གཞུང་གིས་ཡིན་ན་གཅིག་བྱས་ན་གསལ་བསྒྲགས་དངོས་སུ་བྱེད་ཀྱི་རེད་ཟེར་འདུག་ཨ། ད་གང་ལྟར་ཁོ་ནད་ཡམས་ཅིག་ལ་མ་བརྩིས་བྱས་བྱས་ཏོག་ཏོག་བྱས་ང་ཚོ་ནམ་རྒྱུན་ནས་རིམས་ནད་དེ་མང་པོ་ཡོང་གི་རེད། ཆར་པའི་རིམས་ནད་དེ་ཚོ་ལོ་ལྟར་ཡོང་གི་རེད། ད་ཁོ་ཏོག་ཏོག་བྱས་བྱས་མཉམ་དུ་བསྡད་བྱས། མི་ཞེ་པོ་ཅིག་མ་ཤི་བ་བྱས་མི་ཞེ་པོ་ཅིག་མ་ན་ན་ཁོ་སྤྱི་ཚོགས་ལ་བརྡབ་གསིག་མེད་པ་བཟོས་བྱས་བཞག་བཞག་འདུག་ཨ། འདི་འདྲས་ཀྱི་དུས་ཚོད་ཅིག་སྤྱིར་བཏང་བྱས་ནས་སླེབས་པའི་བཟོ་འདུག་ད་ཡིན་ནའི་ལས་འདི་འདྲས་སླེབས་པའི་སྐབས་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ད་ག་ད་གོམ་པ་དེ་ག་ཚོད་རེད། འདི་ཁོའི་འགྱུར་ལྡོག་འདི་དང་མཉམ་དུ་གོམ་པ་རྒྱབ་མ་ཐུབ་བྱས་བྱས་ཡིན་ན་ད་དེ་རིང་ཁ་སང་རྦད་དེ་ཞེ་པོ་ཅིག་བཀག་འགོག་འདི་ངའི་ནང་བཞིན་བྱས་བྱས་བསྡད་ཡོད་རེད། ད་དེ་བྱེད་ཐུབ་རེད་པས། རྒྱུན་འཁྱོངས་ག་ཚད་ཐུབ་བྱེད་ཐུབ་རེད། ད་དེ་ཡིན་ན་མི་ཚང་མ་ལོག་དྲི་བ་བཀོད་པའི་ཆ་དེ་བཞག་ལགས་སོ། ད་རྒྱ་ནག་གི་ཅིག་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལ་ད་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཞིག་ཡོད་རེད་ཟེར་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཆབ་སྲིད་ཀྱི་ངོས་ནས་མ་བཤད་ན་ཡང་ད་ཅིག་སྤྱི་ཚོགས་འཕྲོད་བསྟེན་དང་ད་དེ་ག་ནང་བཞིན་གྱི་ནད་དུག་རང་ངོས་ནས་བཤད་ན་རྒྱ་ནག་གི་སྲིད་ཇུས་དེ་ཅིག་མ་འོངས་པ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད་པས། དེ་གལ་སྲིད་ཅིག་རྒྱུན་འཁྱོངས་བྱེད་མ་ཐུབ་པ་ཡིན་ན་ཡང་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་རེད། རེད། ད་ན་ཚ་ཟེར་མཁན་དེ་ག་ཚོད་རེད། དེ་རེད་འདུག་ཨང་། ད་འདོད་པ་ལ་ཡ་མཁས་པ་འདི་མང་པོ་ཅིག་གིས་ཁོང་ཚོས་ཚོད་དཔག་ཞིག་བྱེད་ཀྱི་འདུག་ཚོད་དཔག་དེ་ག་རེ་འདུག་ཟེར་ན། ཁོ་སྤྱིར་བཏང་བྱས་ན་ན་ཚ་ཟེར་མཁན་དེ་སྔོན་འགོག་བྱེད་ཡག་གི་ཁོའི་འོ་མ་ནི་མ་འགོས་པ་བྱས་ཁྱོན་ནས་ཁོ་ག་ཚོད་རེད། ན་ཚ་ཁོ་དང་འབྲེལ་བ་ཁོ་རང་མ་བྱུང་བྱས་བསྡད་ཡག་དེ་རེད། ད་བྱུང་ན་ཡག་ཤོས། ད་ཡང་ད་དེ་ཕལ་ཆེར་ཨོ་མི་ཁྲོན་ཟེར་དེ་འཛམ་བུ་གླིང་ད་རྦད་ད་གི་ཙིག་གི་ཨ་ནི་ཁྱབ་གདལ་ཆེན་པོ་བྱུང་ཚར་དུས་ཙམ་པ་ད་མེད་པ་བཟོ་ཡག་ཟེར་དེ་དེ་ཁོ་རང་ཡོང་མ་སྲིད་པ་རེད། འདི་ག་འདི་འཛམ་བུ་གླིང་འདི་ཡིན་ན་སྔ་མོ་ཡིན་ན་ད་ནད་ཡམས་འདི་ཆེན་པོ་འདི་ཡུ་རོབ་དང་ཆེན་པོ་བྱུང་དུས་ཙམ་པ་ང་ཚོ་བོད་དང་ཡིན་པས་ན་ཁྱོན་ནས་ཧ་ཡ་གོ་གི་མ་རེད། ད་ཕར་ཚུར་འབྲེལ་བ་གང་ཡང་ཡོད་མ་རེད། འདི་འདྲ་བྱས་བསྡད་ན་རྒྱལ་ཁབ་སོ་སོ་སོ་ད་ག་འདྲ་གྲོང་མི་ཁེར་རྐྱང་སོ་བྱས་བསྡད་དུས་ཙམ་པ་ཁོ་བཀག་ཐུབ་ཀྱི་རེད་པ། ད་ད་རེས་ཀྱི་འཛམ་བུ་གླིང་ཁོ་འགྲུལ་སྐྱོད་ཆེན་པོ་ཡིན་བསྡད་ཡོད་དུས་ཙམ་པ་ད་ཁོ་ཞེ་པོ་ཅིག་འདི་ཡིན་པ་ཡིན་ནའི་ལས་ག་འདྲ་ད་ཕྱི་ལོགས་མི་དང་འབྲེལ་བ་མ་བྱས། དཔེར་ན་ཆ་བཞག་ན། ལྷོ་ཨ་མི་རི་ཀའི་གླིང་ཆེན་གྱི་ཨ་མ་ཛོན་ཟེར་མཁན་ད་འཛམ་བུ་གླིང་ཤིང་ནགས་ཆེ་ཤོས་དེ་རེད། ཤིང་ནགས་དེ་ཚོའི་དཀྱིལ་དུ་བ་ལ་ཡ་ད་གདོད་མའི་མི་རིགས་སུ་འདི་མི་རིགས་འདི་བསྡད་ཡོད་རེད། དེ་ཚོ་ལ་ཡང་ད་ཏོག་དབྱིབས་ནད་དུག་སླེབས་ཤག་ཟེར་འདུག་ཨ། བྱས་ཙང་ད་ཁོ་འདི་ཅིག་ཁོ་ཁ་ཚང་བྱས་བསྡད་ཁོར་ཐུབ་ཡ་ཡོད་མ་རེད། ད་དེ་མེད་དུས་ཙམ་པ་ཁོ་ཏོག་དབྱིབས་ནད་དུག་ལ་ཡ་ད་ཁ་གཏད་བཅག་ཡག་གི་རེ་བ་ཆེ་ཤོས་སོགས་རེད། དེ་གཉིས་སུ་བརྩི་འདུག་ཨ། གཅིག་དེ་ཡིན་ན། ཁོ་ན་ཚ་ཁོ་རང་གཅིག་འགོས་ཡིན་ནའི་མ་ཤི་བ་བྱས་སྡུག་མ་ན་བ་བྱས། ཨ་ནི་ཁོ་གཅིག་གི་ན་ཚ་གཅིག་འགོས་ཚར་དུས་ན་ཚ་ཁོ་དང་འབྲེལ་བ་བྱུང་ཚར་དུས་མི་ལ་ཡ་སོ་སོའི་ལྷན་སྐྱེས་ཀྱི་ནུས་པའི་ཨ་ནི་ག་ད་ན་ཚ་འགོ་ཡག་གི་ནུས་པ་དེ་སླེབས་བྱས་ཡིན་ན་ད་རྗེས་མ་མ་འགོས་ཡག་དང་འགོས་པ་ཡིན་ན་ལས་སྡུག་མ་ན་ཡག་དང་དེ་འདྲས་ཀྱི་ཁོའི་ལྷན་སྐྱེས་ཀྱི་ནུས་པ་ཅིག་ད་མི་ཟེར་དེ་ག་ད་ག་འདྲས་ཡིན་ན་ལས་འདི་བྱེད་ཀྱི་ཡོད་རེད། གཅིག་དེ་བྱས། གཉིས་པ་དེ་ཡིན་ན་ད་སྔོན་འགོག་སྨན་ཁབ་ནུས་པ་ཆེན་པོ་ཅིག་ཡོད་པ་ཡིན་ན། སྔོན་འགོག་སྨན་ཁབ་བརྒྱབ་ཚར་བའི་རྗེས་ལ་ཡ་འོ་མའི་ན་ཚ་མ་འགོས་ཡ་དང་འོ་མའི་ནི་འགོས་པ་ཡིན་ན་ཡང་ཁོ་སྡུག་མ་ན་ཡ་ཅིག་ད་ག་ད་དེ་འདྲས་བྱས་བྱས་ཡིན་ན་ད་དེ་གཉིས་གཉིས་ཁོའི་འགོག་ཡག་གི་ག་ཚོད་རེད། དེ་གལ་ཆེ་ཤོས་ཅིག་གི་ཆགས་བསྡད་འདུག་ཨ། ད་དེ་བྱས་བྱས་ཡིན་ན་ད་འདས་པའི་ལོ་གཉིས་ནང་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱ་ནག་ནང་ལོགས་ལ་དངོས་གནས་སྔོན་འགོག་གི་ཁོ་ཚོས་ག་ཚོད་རེད་ཅིག་བཀག་འགོག་བྱེད་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་བྱས་བྱས་ཡིན་ན་དངོས་གནས་མི་འདི་མང་པོ་ན་ཡོད་མ་རེད། མི་མང་པོ་འདི་འདས་གྲོངས་སོང་ཡོད་མ་རེད། ད་གྲངས་ཀ་དངོས་གནས་དེ་ཚོ་དེ་རྒྱ་ནག་གཞུང་གིས་ཤེས་ཀྱི་མ་རེད། དེ་ལས་ཡིན་ནའི་ལས་ག་འདྲ་བལྟས་པ་ཡིན་ནའི་ད་གང་ལྟར་ཞེ་དྲག་ན་མ་སོང་རེད་བ། ད་དེ་ཡིན་ན་དངོས་གནས་ཅིག་ཁོ་ཚོས་ཡག་པོ་བྱུང་བའི་བཟོ་ཅིག་རེད་བ། ད་ཡིན་ནའི་ལས་ད་ལྟའི་དུས་ཚོད་དེ་སླེབས་དུས་ཙམ་པ་ད་ཁོ་དཀའ་ངལ་དེ་རིམ་པ་གསར་པ་ཞིག་ནང་ཕྱིན་བྱས། ཨ་ནི་ད་རྒྱ་ནག་ནང་ལོགས་མི་དེ་གའི་གང་ག་ལོག་ན་ཚ་དེ་དང་འབྲེལ་བ་བྱས་མ་བཅུག་དགོས་དུས་ཙམ་པ་ད་ན་ཡག་གི་ཉེན་ཁ་དེ་ཡིན་ནི། ཅིག་རྒྱ་གར་དུ་བ་ཡིན་ན་ད་ཁོ་ཚོ་ཟེར་ཡག་ཅན་རྒྱ་གར་ནང་དུ་ཧ་ལམ་མི་མང་ཆེ་ན་ཚར་ཡོད་རེད་ཟེར་གྱི་རེད། དེ་འདྲའི་ནང་བཞིན་མིན་པ་བྱས་བྱས་ཡིན་ན་ད་རྒྱ་ནག་མི་ན་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་འདུག་ཨ། དེའི་ག་འདྲའི་དམིགས་བསལ་ཅིག་ག་རེ་ཟེར་ན་ད་སྔོན་འགོག་སྨན་ཁབ་ཆ་བཞག་པ་ཡིན་ནའི་ལས། ཉེ་དུས་རང་སིང་ག་པོར་གྱི་ཕ་གིའི་ཁོ་ཚོས་ཨ་ནི་སིང་ག་པོར་ནང་ལོགས་ལ་ཡང་སྔོན་འགོག་སྨན་ཁབ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ཁ་ཤས་ཅིག་ཡོད་རེད། འདི་ག་ཚང་མ་བེད་སྤྱོད་གཏོང་གི་ཡོད་ས་རེད། འདི་ཚོ་ལ་ཡང་རིམ་པ་ཞིག་བསྒྲིགས་བྱས་ཁོ་ཚོས་ནུས་པ་ཆེ་ལོས་ལྟ་དུས་ཙམ་པ་ལྷག་པར་དུ་ཨོ་མི་ཁོ་རོན་ཟེར་མཁན་ནད་དུག་འདི་ལ་ཡང་འདི་ཡག་ཤོས་ནུས་པ་ཆེ་ཤོས་དེ་ཡིན་ན་མོ་ཌར་ན་ཟེར་མཁན་ཨ་མི་རི་ཀ་བཟོས་པ་དེ། དེ་ཞིག་ལ་ཡང་ཧྥ་ཡི་ཛར་གྱིས་ཨ་མི་རི་ཀའི་ནང་བཟོས་པ་དེ། ད་གང་ལྟར་སྐྱོ་ཤོས་ནུས་པ་ཧ་ལམ་ད་མེད་པ་དང་གཅིག་པ་དེ་ཡིན་ན་རྒྱ་ནག་ནང་བཟོས་འཇོག་དེ་ཚོ་རེད་འདུག་ཨ། འདི་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་ནང་ལ་ནི་སྔོན་འགོག་སྨན་ཁབ་རྒྱག་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སྔོན་འགོག་སྨན་ཁབ་བརྒྱབ་པའི་ནུས་པ་དེ་མེད་དུས་ཙམ་པ། ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་རྦད་དེ་དེ་རིང་ཁ་སང་ཅིག་བྱེད་དུས་རྒྱ་ནག་གིས་སྔོན་འགོག་བྱས་བྱས་ཡིན་ན་ཡག་པོ་ཞེ་པོ་བྱུང་བ་དེ་ད་ད་ལྟ་ག་ཚོད་རེད། ད་ལྟའི་གནས་སྟངས་དེ་བལྟས་པ་ཡིན་ན་ཁོ་ཚོ་མང་པོ་ཅིག་ཟེར་ན་ད་རྒྱ་ནག་དེ་ཉེན་ཁ་ཆེ་ཤོས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་མི་ལ་ལྷན་སྐྱེས་ཀྱི་ནུས་པ་མེད་པའི་སྒང་ལ་ཡང་སྔོན་འགོག་སྨན་ཁབ་ཡག་པོ་མེད་པ་བྱས་མི་འབོར་ཆེན་པོ་བྱས། ད་ལྟའི་རྒྱ་ནག་གི་ཐབས་ཤེས་གཅིག་དེ་རེད་འདུག་ཨ། རྦད་དེ་ཨ་མི་རི་ཀ་དང་འགྲོ་ཡོང་མཁན་གནམ་གྲུ་ཚོ་ཧ་ལམ་མཚམས་བཞག་འདུག་ཨ། ད་དེ་བྱས་བྱས་ཡིན་ན་ག་དུས་བར་དུ་བསྡད་དགོས་རེད། གལ་སྲིད་ནད་ཡམས་འདི་རྦད་དེ་མཇུག་སྒྲིལ་བྱས་འཛམ་བུ་གླིང་ནང་མེད་པར་ཆགས་ཀྱི་ཡོད་ན་ཟླ་བ་6་ནང་ལོ་གཅིག་ནང་འདི་ད་འདི་ལོ་གཅིག་བསྡད་ཆོག་རེད་བ། ད་ག་ད་དེ་ཡོང་གི་མ་རེད་ཟེར་བ་འདི་སོང་ཙང་ད་ག་དུས་བར་དུ་བསྡད་དགོས་རེད། དེ་ཡིན་ན་ད་རྒྱུན་འཁྱོངས་བྱེད་ཐུབ་ཐབས་མེད་པའི་ག་ད་ལས་ཀ་ཅིག་ཆགས་ཡོད་པའི་བཟོ་ཅིག་ལ་ཡ་ད་ག་ད་ཞིབ་འཇུག་བྱེད་མཁན་ཚོ་མང་ཆེ་ཅིག་གིས་དེ་ཟེར་འདུག། ལགས་སོ། ད་རྒྱ་ནག་ནང་གི་ཅིག་ཤིན་ཡང་གྲོང་ཁྱེར་དེ་ཚོས་ད་རྒྱལ་སྒོ་བསྡམས་ནས་ཧ་ལམ་ཟླ་བ་གཅིག་ཙམ་ཅིག་འགྲོ་གི་འདུག་ད་ད་དུང་མུ་མཐུད་ནས་ད་གྲོང་ཁྱེར་ཁག་ལ་དེ་འདྲ་རྒྱལ་སྒོ་བསྡམས་བྱས་ད་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལག་ལེན་བསྟར་ན། ཅིག་རྒྱ་ནག་གི་དཔལ་འབྱོར་ལ་ཅིག་ཧ་ལས་པ་ཚབས་ཆེ་ད་དོ་ཕོག་ཚབས་ཆེ་ཐེབས་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་ད་མ་འོངས་པ་ཅིག་རྒྱ་ནག་ཁོ་རང་ཚོ་གི་དཔལ་འབྱོར་རེད། ཐ་ན་ད་རྒྱ་ནག་དང་ཅིག་དཔལ་འབྱོར་གྱི་འབྲེལ་བ་ཡོད་མཁན་གྱི་རྒྱལ་ཁབ་གཞན་པ་ཚོ་ལ་ཤུགས་རྐྱེན་དང་ཅིག་དཀའ་ངལ་འདྲ་ག་རེ་འཕྲད་ཀྱི་ཡོད་རེད། རེད། ད་དེར་ག་གནས་ཚུལ་དེའི་ཐོག་ལ་ཡ་ཡིན་ན་ཞེ་པོ་ཅིག་གི་ག་ཚོད་རེད། མི་དོ་སྣང་བྱེད་ཡ་ཆེན་པོ་ཞེ་པོ་ཤུགས་ཆེན་པོ་ཞེ་པོ་ཆགས་ཤག་རྒྱལ་སྤྱིའི་ཐོག་ལ་ཆ་བཞག་པ་ཡིན་ན་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་Eurasia Group ཟེར་མཁན་ཅིག་ཡོད་རེད། ཁོང་ཚོ་གཅིག་གི་བཟོ་ཚོང་ལས་ཁང་བཟོ་འདྲ་བྱས་ཡིན་ན་ཞིབ་འཇུག་བྱས། ད་ཁོང་ཚོ་གཙོ་བོ་དེ་རེད། བཟོ་ཚོང་ལས་ཁང་ཚོང་པ་ཚོ་ལ་སློབ་སྟོན་བྱས་བྱས་རེད་བ། རྒྱལ་ཁབ་ག་གེ་མ་རྩ་བཞག་ན་ཡག་ག་ཡོད་ན། རྒྱལ་ཁབ་ག་གེ་མ་རྩ་མ་བཞག་ན་ད་ཁོ་དཔལ་འབྱོར་གྱི་ཁོ་ཉེན་ཁ་ཅིག་ཡོད་རེད་བ། འདི་ཁོང་ཚོས་འདི་བྱེད་མཁན་འདི་བརྟག་དཔྱད་བྱེད་མཁན་འདི་བྱས་བྱས་ཞེ་དྲག་གི་མི་མཐོང་ཆེན་པོ་དང་འདི་ཚིག་ད་དེ་ཚོ་གང་གོ་ག་ས་ར་དངུལ་དང་འབྲེལ་བ་ཞིབ་འཇུག་ཡིན་པ་ཁོ་སྤྱིར་བཏང་ནམ་རྒྱུན་གྱི་ང་ཚོའི་ཞིབ་འཇུག་བྱེད་མཁན་ད་ང་ཚོའི་སུམ་དེ་གའི་ད་ས་ཁ་ནས་བཤད་ནས་ཁོ་འགན་ཟེར་གྱི་ཡོད་མ་རེད། ད་ཁོང་ཚོ་མི་བཟོ་ཚོང་ལས་ཁང་དང་ཚོང་པ་ཡ་བཤད་དུས་པ་འགན་འཁུར་ཡོད་ཙང་། བྱས་ཙང་ཁོང་ཚོས་ལོ་ལྟར་དེ་བྱེད་ཀྱི་རེད། གཅིག་ལོ་གསར་པ་དེའི་ནང་ལོགས་ལ་ཡང་ཉེན་ཁ་ཆེ་ཤོས་ཀྱི་གནས་ཚུལ། འཛམ་བུ་གླིང་ནང་ལ་ཉེན་ཁ་ཆེ་ཤོས་ཀྱི་གནས་ཚུལ་10་བྱས་བྱས་རིམ་པ་ཞིག་སྒྲིག་གི་རེད། ད་ད་ལོ་ཁོང་ཚོས་དེ་ཉེ་དུས་རང་བཏོན་སོང་། ཉིན་མ་ཁ་ཤས་ཀྱི་གོང་ལ་ཡ། ད་ལོའི་ཨ་ནི་ཉེན་ཁ་ཆེ་ཤོས་འཛམ་བུ་གླིང་ནང་ལ་ཉེན་ཁ་ཆེ་ཤོས་ཀྱི་རིམ་པ་ཨང་ཀི་དང་པོ་དང་ཁོ་རང་། ད་ད་རེས་ཀྱི་རྒྱ་ནག་གི་ནི་རྒྱ་ནག་ནང་ལ་ཡ་ལག་བསྟར་བྱེད་བཞིན་པའི་ཨ་ནི་ཏོག་དབྱིབས་ནད་དུག་གཙང་སེལ་གྱི་ད་གཅིག་གིས་ཡོང་བཅུག་མེད་ཟེར་འབྱོར་བ། སྲིད་ཇུས་དེ་སྦོ་ལུག་བྱས། ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་ན་ཨ་ནི་དེ་ཡིན་ནི་རེད། ད་ཁོང་ཚོའི་གཙོ་བོ་དེ་ཡིན་ན་དཔལ་འབྱོར་སྒང་ནས་བཤད་ཀྱི་ཡོད་རེད། ད་རྒྱ་ནག་དེ་ཡིན་ན་ད་རེས་ཀྱི་ད་དུང་མུ་མཐུད་བྱས་ཡིན་ན་གཅིག་བཟོ་ལས་དང་ཐོན་སྐྱེད་བྱས་དེ་ཚོ་མང་པོ་ཅིག་འཛམ་བུ་གླིང་གི་ཧ་ལམ་གཅིག་གི་གསུམ་ཆ་གཅིག་རྒྱ་ནག་ནང་བྱེད་ཀྱི་ཡོད་པ་སོང་ཙང་། ད་རྒྱ་ནག་གང་དུ་ཤི་ཡན་ཁ་སང་དཔེ་ཆ་བཞག་ན་སྒོ་བརྒྱབ་དུས་ཙམ་པ། ཉི་ཧོང་གི་འདུག་པ་བཟོ་ཚོང་ལས་ཁང་དེ་སྒོ་རྒྱག་པ་ཞིག་ཤག་ད་ཐེན་ཅིན་ཆ་བཞག་ཐེན་ཅིན་ལ་ཡ་ད་རེས་ཀྱི་ནད་དུག་ཡོད་དུས་ཙམ་པ། ད་ཉི་ཧོང་གི་མོ་ཊ་བཟོ་མཁན་ཊོ་ཡོ་ཊ་དང་། འཇར་མ་ནི་གི་མོ་ཊ་བཟོ་མཁན་ཝོག་སི་ཝེ་གན་དེ་ཚོ་ཕ་གིའི་ཐེན་ཅིན་བཟོ་གྲྭ་ཆེན་པོ་ཡོད་རེད། བཟོ་གྲྭ་དེ་གཉིས་ཆ་ལོག་ད་ལྟ་གང་ལྟར་ཆ་ཚང་མེད་ན་ལས་སྒོ་རྒྱག་པ་ཞིག་ཤག་འདི་འདྲ་སོང་ཙང་ད་ཕ་གིའི་རྒྱ་ནག་ནང་ལོགས་ལ་ཡ་ད་ཁོ་ཨོ་མི་ཁོ་རོན་ཐོན་ཤག་ཟེར་ས་ཆ་དེ་ཚོ་དཔེ་ཆ་བཞག་ན་ཟིན་དང་། ཧྲེན་ཀྲེན་དང་ཀོང་ཀྲོའུ་དང་ཧྲང་ཧའེ་དང་ཐེན་ཅིན་དང་པེ་ཅིང་དང་ངེད་ཚོ་ད་རྒྱ་ནག་ནང་ལོགས་དཔལ་འབྱོར་གྱི་ལྟེ་གནས་གཙོ་བོ་དེ་ཚོ་རེད། ད་དེ་ཚོ་ལ་ཡ་དཔེ་སྒོ་བརྒྱབ་དང་སྒོ་ཆ་ཚང་མ་བརྒྱབ་ཡིན་ནའི་ལས་བརྡབ་གསིག་ཆེན་པོ་དེ་བྱུང་བ་ཡིན་ན། ད་རྒྱ་ནག་ཁོ་རང་ཚོའི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རྒྱུ་མ་ཟད་ཡིན་ན། ཨ་ནི་འཛམ་བུ་གླིང་ཁོ་རང་ཁྱོན་ཡོངས་ཀྱི་དཀའ་ངལ་འཕྲད་ཅིག་འཕྲད་ཀྱི་རེད་ཟེར་བྱས། ད་དཔེ་ཆ་དེ་རིང་ཁ་སང་རང་གཅིག་གི་གསར་འགྱུར་སྐོར་མང་པོ་ཅིག་གི་ཡིན་ན་ཚོང་པ་དེ་ཚོའི་དངངས་སྐྲག་ཆེ་ཤོས་དེ་འདིར་བཞག་ད་ཡང་རྒྱ་ནག་ནང་ལོགས་ལ་ཡ། ད་འཛམ་བུ་གླིང་ས་ཆ་གཞན་པ་དེ་གའི་དེ་གང་ག་ལོག་སྒོ་ཕྱེ་བཟོ་གྲྭ་དེ་གའི་ད་ག་ནང་ནད་དུག་ཡོད་ནའི་མེད་ནའི་གང་ལྟར་ད་རྒྱུན་ལྡན་འཚོ་བ་སྐྱེལ་ཡ་འགོ་བཙུགས་དུས། ད་རྒྱ་ནག་ནང་ལོགས་ལ་ཡ་ང་ཚོ་ལོ་གཅིག་གོང་ལ་ཡ་ཨ་མི་རི་ཀའི་གོང་ད་དུ་བྱུང་མི་ནང་བཞིན་བྱས་ཚང་མ་སྒོ་བརྒྱབ་ཡང་ལས་ཀ་བྱེད་མ་ཐུབ་བྱས་དེ་འདྲས་བྱེད་ཡག་གི་དུས་ཚོད་ཅིག་སླེབས་མི་འགྲོ་བསམ་བྱས་ཡིན་ན་དེའི་སེམས་ཁྲལ་ཞེ་པོ་བྱེད་ཡ་ཆགས་བྱས་འདི་བསྡད་ཡོད་པའི་བཟོ་འདུག་ལགས་སོ། ད་རྒྱ་ནག་གིས་དེ་རིང་ཁ་སང་ལག་ལེན་བསྟར་བཞིན་པའི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་དང་། ད་སྲིད་ཇུས་དེ་ད་ལག་ལེན་བསྟར་ཕྱོགས་ཐད་ནས་ད་རྒྱ་ནག་མི་སེར་ཚོ་དང་ད་འཛམ་གླིང་མི་མང་མང་པོ་ཅིག་གིས་སྐྱོན་མང་པོ་ཅིག་མཐོང་ཡོང་གི་འདུག་བ། ད་དེ་ཅིག་རྒྱ་ནག་ཁོ་རང་ཚོ་གི་དཔལ་འབྱོར་ལ་ཡང་དོ་ཕོག་ཚབས་ཆེ་ཐེབས་ཀྱི་ཡོད་རེད། རྒན་ལགས་གོང་དུ་གསུངས་སོང་། ད་རྒྱ་ནག་སྲིད་གཞུང་གི་སྲིད་ཇུས་དེ་ལ་ད་སྐྱོན་དེ་ཚོ་མཐོང་ནས་ད་ཅིག་མ་འོངས་པ་ལ་སྲིད་ཇུས་དེ་ལ་ཅིག་འགྱུར་ལྡོག་འདྲ་གང་གཏོང་སྲིད་ཀྱི་ཡོད་ན། རེད། ད་དེ་ཡིན་ན་ངས་བྱས་ན་དཔེ་མི་སྲིད་པའི་ཁག་པོ་ཆགས་བསྡད་ཡོད་བསམ་འདུག་དང་པོ་དེ་ཨ་ལས། ད་ལྟ་ལམ་སང་ད་ངས་ད་གིན་ཞུས་བྱས་པེ་ཅིན་ཆ་བཞག་ན་བུ་མོ་གཅིག་གིས་འགོས་ཤག་ལབ་རེད། ད་བུ་མོ་དེ་འགོས་ཡོད་པ་ཡིན་ན་ད་གང་ལྟར་དེ་རྦད་དེ་མི་1000་དང་འབྲེལ་བ་བྱས་ཡོད་ན། ཅིག་གཞན་པ་དེ་ནད་པ་མེད་མ་སྲིད་པ་རེད་ཟེར་བྱས། ད་ང་ཚོ་འདོགས་པ་ཆ་བཞག་ན་ཨོ་མི་ཁོ་རོན་ཟེར་དེ་ནིའུ་ཡོག་ལ་གཅིག་འདུག་ཟེར་དུས་ཙམ་པ་ཉི་མ་གསུམ་བཞི་འགྲོ་དུས་ནིའུ་ཡོག་ལ་ཁྲི་ཁ་ཤས་འདུག་ཟེར་འདུག་ག་ད་ག་ཚོད་ཀྱི་ཁོ་འགོས་བསྡད་པ་འདུག་ག་འདི་ཡིན་དུས་ཙམ་པ། པེ་ཅིན་ལ་ཡ་དེ་འདྲས་མི་གཅིག་མི་ཞིག་མེད་པ་དེ་ཡོང་མ་སྲིད་པ་རེད་ཟེར་མང་པོས་ད་གང་ལྟར་གནས་ཚུལ་རྒྱུས་མངའ་ཡོད་མཁན་དེ་ཚོས་ཟེར་གྱི་འདུག་ད་ཡིན་ན་ལས་ཁོ་དེ་ལ་ཡ་ག་ཚོད་རེད། ཕལ་ཆེར་ཚོད་དཔག་བྱས་ན་རྒྱ་ནག་གཞུང་གི་སྦས་སྐུང་དང་གཅིག་གིས་ཁོ་སྦས་གསང་རེ་ཞིབ་བྱེད་ཀྱི་ཡོད་ས་རེད། འདི་འདྲས་བྱེད་ཀྱི་ཡོད་མེད་རྒྱུ་མཚན་ག་རེ་ཟེར་ན་ད་ལྟ་རང་ད་ཨ་ལས་གནས་སྐབས་དང་པོ་ཁོ་རང་ཡ་གཅིག་ཆབ་སྲིད་དང་འབྲེལ་བ་ཡོད་པ་བྱས་ན། ད་རྒྱ་ནག་གི་ཕའི་ཨོ་ལིམ་པིག་གི་རྩེད་འགྲན་དེ་བདུན་ཕྲག་གཅིག་གཉིས་ཤིག་ནས་ཚུགས་ཀྱི་ཡོད་རེད། ད་དེ་ནི་རྦད་དེ་རྒྱ་ནག་ཁོ་རང་ཚོས་བཟོས། ད་ཕྱིའི་རྒྱལ་ཁབ་འགས་བཟོས། ད་དཔེ་ཆབ་སྲིད་ཀྱི་ལས་འགན་བཟོ་ལྟར་བཟོས་སོང་ང་། ཁོ་དེ་གང་ག་ལོག་ངོ་རྒོལ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གིས་དེ་བྱེད་དུས་ད་འདི་ད་ཁོ་ག་ཐབས་ཤེས་གང་ཡོད་བྱས་བྱས་ཡིན་ན། ཕའི་ཨོ་ལིམ་པིག་གི་རྩེད་འགྲན་མ་ཚོགས་གོང་ལ་ད་ཐེན་ཅིན་ལ་དཀའ་ངལ་ག་ཚད་ཡོད་ནའི་པེ་ཅིན་ལ་དཀའ་ངལ་ག་ཚད་ཡོད་ནའི་གང་ལྟར་ད་མེད་དུ་འདོག་བྱས་བྱས་ཡིན་ན་ཕ་གིའི་རྩེད་འགྲན་དེ་གཅིག་གིས་མུ་མཐུད་བྱས་ཚོགས་ཡག་དེ་ད་རྒྱ་ནག་གི་ཆབ་སྲིད་ལས་འགན་བྱས་བྱས་ཕལ་ཆེར་བྱེད་མདོག་ཁ་པོ་བསམ་འདུག་འདིའི་སྒང་ལ་ཡང་འགྱུར་ལྡོག་བཏང་ཁག་པོ་ཞེ་དྲག་རེད། འདིའི་སྒང་དེ་ཡིན་ན་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་འདས་པའི་ལོ་གཉིས་ནང་ལོགས་ལ་ཡང་རྒྱ་ནག་གི་དངོས་གནས་ཏོག་དབྱིབས་ནད་དུག་སྔོན་འགོག་བྱེད་ཡག་ལ་ཡང་འཛམ་བུ་གླིང་གཞན་རྒྱལ་ཁབ་སུ་དང་བསྡུར་བ་ཡིན་ན་ལས་ཁོ་ཚོས་གང་ལྟར་དམ་དྲག་དང་དེ་ཚོ་ཤུགས་ཆེན་པོ་བྱས་ཐུབ་ཀྱི་ཡོད་ཙང་མི་གང་ག་ལོག་ཞེ་པོ་ཅིག་ན་མི་གང་ག་འདས་གྲོངས་སོང་སྨན་ཁང་ཕྱིན་པའི་སྐབས་དེ་རྒྱ་ནག་ནང་ལོགས་ཧ་ལམ་ན་ཚ་དེ་ད་ ད་གང་ལྟར་གཅིག་བྱས་ད་མེད་པའི་འདི་ཏོག་ཙམ་བཤད་ཡོད་ཀྱི་རེད། ཡིན་ནའི་གང་ལྟར་ག་འདྲ་བལྟས་པ་ཡིན་ནའི་སྤྱིར་བཏང་བྱུང་མ་སོང་ཨ། འདི་མ་བྱུང་དགོས་དུས་ཙམ་པ་ད་འདིའི་བྱས་རྗེས་སོགས་རེད། དེ་ཞེ་པོ་ཅིག་རྦད་དེ་ཞི་ཅིན་ཕིང་གི་རེད། རྒྱ་ནག་དམར་ཤོག་གི་ལམ་ལུགས་ཀྱི་བྱས་རྗེས་རེད། ད་རྦད་དེ་དམར་པོའི་ལམ་ལུགས་ཡག་ག་ཡག་རབས་དང་ཞི་ཅིན་ཕིང་འཇོན་ཐང་དང་དེ་ཚོ་ཞེ་པོ་ཅིག་རེད་ཟེར་བྱས་ཁོའི་ཡུས་དང་ངོ་སོ་དང་དེ་ཚོ་གང་ག་ལོག་ཞེ་པོ་ཅིག་ཁོ་ཚོས་འཁྱེར་ཚར་སོང་ཨ། ད་དེ་འཁྱེར་ཚར་དུས་ཙམ་པ་ད་ད་ལྟ་དེ་འགྲིག་མི་འདུག་ཟེར་བྱས་ད་དེ་བྱས་པའི་རྐྱེན་གྱིས་སྐྱོན་འདུག་ཟེར་ད་ལབ་ཡག་དེ་ཞེ་པོ་ཅིག་ཁག་པོ་ཆགས་བསྡད་པ་བསམ་གྱི་འདུག་འདི་ག་དེ་དམིགས་བསལ་ད་ལོའི་ལོ་དེའི་ནང་ལོགས་ལ་ཡ་རྒྱ་ནག་གི་དམར་ཤོག་གི་ཚོགས་འདུ་ཚོགས་བྱས་ཡིན་ན་ཞི་ཅིན་ཕིང་བསྐྱར་དུ་ཡིན་ན་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་དང་པོ་དེ་ལ་ཡ་ད་བསྐོ་བཞག་བྱེད་ཡག་གི་གང་ལྟར་ལོ་གལ་ཆེན་པོ་རྒྱ་ནག་གི་ཆབ་སྲིད་ཀྱི་ངོས་ནས་བཤད་པ་ཡིན་ན་ལོ་མང་པོའི་ནང་གི་ལོ་གལ་ཆེ་ཤོས་ཅིག་ཆབ་སྲིད་ཚོར་སྣང་སྐྱེན་ཤོས་ཅིག་ཆགས་བསྡད་ཡོད་བསམ་འདུག་དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་འདི་ལ་ཡ་ད་ཕལ་ཆེར་ཅིག་གི་ནད་ཡམས་ཆེན་པོ་འདྲ་བྱུང་འོང་མིན་ནད་ཡམས་ཀྱི་ཨ་ནི་སྲིད་ཇུས་དེ་ཞི་ཅིན་ཕིང་གི་ཕལ་ཆེར་བྱེད་སྟངས་ནོར་ཤག་ཟེར་དེ་ད་ཅིག་ངོས་ལེན་བྱེད་ཡག་དེ་ཞེ་པོ་ཅིག་ཁག་པོ་རེད་བསམ་འདུག་ངོས་ལེན་བྱེད་ཡག་ཁག་པོ་མ་ཟད་ཡིན་ན་ཁོ་ཁུ་སིམ་པོ་བྱས་བྱས་ཡིན་ན། སྐྱོན་ཡོད་པ་དེ་ལ་ཡོ་བསྲང་བྱེད་ཡ་དེ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་ཉུང་མཐའ་ལ་གང་ལྟར་ཚོགས་འདུ་ཚོགས་ཞི་ཅིན་ཕིང་བསྐྱར་དུ་གང་ལྟར་དམར་ཤོག་འགོ་ཁྲིད་ལ་བདམས། རྒྱ་ནག་འགོ་ཁྲིད་ལ་བདམས་ཚར་བའི་རྗེས་ལ་གཞི་ནས་ད་ཁོང་ཚོ་ཨབ་སུ་མ་ཐུབ་བྱས་ན་ལམ་ཁ་གཞན་པར་འགྲོ་དགོས་མ་འགྲོ་རང་འགྲོ་དེ་འཁེལ་སྲིད་པ་དེ་ལས་དེའི་སྔོན་ལ་དེ་ཕལ་ཆེར་འགྱུར་ལྡོག་བཏང་བ་ཞེ་དྲག་ཁག་པོ་རེད། ད་ཁོ་རང་ཚོ་རང་གི་ཆབ་སྲིད་བཟོས་བྱས་ད་ཆབ་སྲིད་བཟོས་ཚར་དུས་ཆབ་སྲིད་འགྱུར་ལྡོག་བཏང་ཡ་ཁག་པོ་རེད་པ། འདི་འདྲ་ཅིག་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་དགེ་ཚེ་བརྟན་དབང་ཕྱུག་ལགས་ནས་ད་ད་ལྟའི་ཆར་རྒྱ་ནག་ནང་ལ་ནད་དུག་ཁྱབ་གདལ་འགྲོ་བའི་གནས་སྟངས་དང་། དེ་ག་ནང་བཞིན་རྒྱ་ནག་གི་ནད་དུག་གཙང་སེལ་བྱེད་པའི་སྲིད་བྱུས་སོགས་ཀྱི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།